ཕྱག་མང་དུ་ཕུལ་བས། བླ་མ་ཐུགས་གཏུམ་པའི་སྟབས་ཀྱིས་རྔོག་པ་འཁོར་གྱིས་ཀྱིས་ཀྱང་ཞུ་བ་གཞན་འབུལ་མ་ནུས་པར། དེ་ལྟར་ལགས་སོ་ཞེས་ཡུམ་དང་མཉམ་པོར་ཕྱག་འབུལ་བས། བླ་མའི་ཞལ་ནས། བདག་མེད་མའི་བྱེད་ལུགས་ཀྱིས་གཡུ་བཟང་པོ་མི་ལ་ཤོར་ཚུལ་འཚབ་པ་བྱུང་འདུག་གསུངས། གཡུ་མགུལ་དུ་བཞེས་ནས་བདག་མེད་མ། ཁྱོད་བསམ་མནོ་མ་ཆུང་། ཁྱོད་རང་རི་བོ་ང་དབང་ན། གཡུ་ང་ཡི་དབང་ཡིན་མིན། མཐུ་ཆེན་ཁྱོད་རང་ལ་ནོར་ཡོད་ན་ཁྱེར་ཤོག་དབང་བསྐུར་གྱིས། གཡུ་ང་རང་གི་ཡིན་པར་འདུག་གསུངས་རུང་། ཡུམ་གྱིས་གཡུ་ཕུལ་བའི་ཡིད་ཀྱིས་ད་དུང་ཞུ་བ་ཡོང་ངམ་སྙམ་ནས་བསྡད་པས། བླ་མ་ཐུགས་ཁྲོས་ནས་ཧར་གྱིས་བཞེངས་ཏེ། ཐོན་བྱུང་རུང་མི་འགྲོ་བས། ཁྱོད་ཀྱིས་ཡིད་ཅི་ཡོད་པ་གསུངས། ཁ་སྦུབ་ཏུ་ས་ཟེར་བ་འདྲ་ཞིག་བརྡབ། ཀུན་དཀྱིལ་དུ་ནམ་ལངས་འདྲ་བ་ཞིག་བརྡབ་ནས་ཕྱག་ཡིག་བཞེས་བྱུང་བས། རྔོག་གིས་བཟུང་བས། བར་བ་འཇིགས་སྐྲག་རྒྱ་མཐོངས་ཤིག་ཡོད་པ་དེ་ལ་མཆོང་ཕྱིན་པས། བླ་མ་རང་ཡང་ཐུགས་ལས་བྱུང་རུང་ཐུགས་རྒྱལ་བཞེངས་པ་ལྟར་མཛད་འདུག། ང་ལ་ཅི་ཡང་མ་བྱུང་སྟེ། སྡུག་དྲག་སྐྱེ་དགོས་སྙམ་ཡོད་པའི་ཚེ། ཡུམ་ཡང་སྤྱན་ཆབ་འདོན་ཞིང་བྱུང་ནས། མཐུ་ཆེན་སེམས་སྡུག་མ་བྱེད་ཅིག། ཁྱོ་བོའི་ཤ་ཚ་བ་དང་སྙིང་ཉེ་བའི་སློབ་མ་མི་ཡོང་བས། བླ་མ་གཞན་ལ་ཆོས་ཞུ་རུང་ངས་མཇལ་བའི་མཐུན་རྐྱེན་བྱས་ནས། ཆོས་རྒྱགས་དང་འབུལ་བ་ཡང་སྦྱིན་གྱིས་གསུངས། སེམས་གསོ་མཛད། སྔར་ཡིན་ན་ཚོགས་འཁོར་ཅི་བྱེད་ཀྱི་གྲལ་ལ་ཡུམ་ཞུ་དགོས་པ་ལ། དེའི་ནུབ་མོ་ང་མཚན་ཡིད་ངུས་པས་ཟླ་བ་ཞུམ་ཞིང་བཞུགས། ནངས་པར་ང་ལ་བླ་མའི་དྲུང་དུ་ཤོག་གསུངས། ཆོས་གནང་བ་ཡིན་ནམ་སྙམ་བཞིན་པས། མདང་ངས་ཁྱོད་ལ་དབང་མ་བསྐུར་བ་ལ་མ་དགའ་བ་དང་ལོག་ལྟ་མ་བྱུང་ངམ་གསུངས། བླ་མ་ལ་དད་ལོག་དག་མ་བྱུང་ལགས་ཏེ། བདག་རང་ལས་སྡིག་སྒྲིབ་ཆེ་བས་ལན་སྙམ། སྡིག་པོ་རང་བྱུང་ལགས་ཞེས་ངུས་པས། ང་ལ་ངུ་མ་ཕྱག་བྱེད་པའི་ཡི་རང་ཅི་ཡོད། ཕྱིར་སོང་གསུངས། ཕྱིར་འཐོན་ཕྱིན་ཏེ། སྙིང་རླུང་ལྡང་བ་ལྟ་བུའི་སྡུག་བསྔལ་གྱི་ངང་ནས་བསམ་བློ་ལ། ང་སྡིག་བྱས་ཏེ་རྒྱགས་ཡོན་འབྱོར་ནས། ཆོས་བྱེད་དུས་ནོར་ཅི་ཡང་མེད་པ་འདི་འདྲ་བྱུང་། སྡིག་བྱེད་དུས་ཀྱི་གསེར་དེ་ཕྱེད་ཙམ་ཞིག་ཡོད་ན་ཡང་། དབང་དང་གདམས་ངག་ཐོབ་པར་འདུག་སྟེ། ད་བླ་མ་འདིས་ནི་འབུལ་བ་མེད་པར་གདམས་ངག་མི་གནང་བར་འདུག། གཞན་དུ་ཕྱིན་རུང་འབུལ་མི་དགོས་པ་ནི་མི་ཡོང་། ནོར་མེད་པས་ཆོས་ནི་མི་ཐོབ་པར་འདུག། ཆོས་མེད་ཀྱི་མི་ལུས་སྡིག་གསོག་པ་ལས་སྐྱིད་པ་དགའ། ད་ཅི་དྲག་ན་ཅི་དྲག་ན་སྙམ་པ་ལ། ཡང་ཕྱུག་པོ་ཞིག་གི་གཡོག་བྱས་པས་གླ་བསགས་ནས་ཆོས་ཞུ་བའི་རྒྱགས་ཡོན་འདྲ་འབྱོར་རམ། ཡང་ན་ལས་ངན་པོ་མཐུ་དང་ཡོད་པས་ཡུལ་དུ་ཕྱིན་རུང་ཆོག་པར་འདུག། ཨ་མ་ཡང་འཕྲད་པར་དགའ་ཡོང་། ནོར་ཁུག་པ་ཡང་སྲིད། གང་ལྟར་ན་ཡང་ཆོས་འཚོལ་བའམ་ནོར་འཚོལ་བ་གང་རུང་ཞིག་ལ་འགྲོ་དགོས་པར་འདུག། བླ་མའི་ཤས་ཆེ་རུང་ཐུགས་ཁྲལ་ལས་མི་ཡོང་སྙམ། ང་རང་གི་དཔེ་ཆ་རྣམས་ཁྱེར་ཏེ། ཡུམ་ལ་ཡང་མ་ཞུས་པར་ཐོན་ཕྱིན་པས། ལམ་བར་ལ་ཡུམ་གྱི་བཀའ་དྲིན་དྲན་ནས་ཤིན་ཏུ་འཕྲེང་བ་ཞིག་བྱུང་། གྲོ་བོ་ལུང་ནས་ཚ་ལམ་འགྱིང་བ་ཞིག་གི་སར་སླེབས་པ་དང་། ལྟོ་རན་ཏེ། དང་པོ་བྱེ་ལྷུང་། དེ་ནས་སྣོད་སྤྱད་གཡར། ཆུ་མེ་ཤིང་རྣམས་བསགས་ནས་ལྟོ་ཡས་ཏེ་ཟོས་པས། ཉི་མ་ཕྱེད་ཡོལ་སོང་། དེར་བསམ་པ་ལ། ངས་ལས་ངན་བྱས་པས། ངས་ལས་བྱས་པ་རྣམས་ཀྱི་ཕྱེད་ཙམ་བླ་མའི་ཞབས་ཏོག་ཏུ་སོང་རུང་། ཕྱེད་ཙམ་ང་རང་གི་ལྟོ་རན་དུ་འདུག། ད་ནངས་ཀྱི་ལྟོ་ན་མ་གཅིག་པོ་འདི་ཡི་དཀའ་ལས་འདི་ལ། ཡུམ་གྱི་ལྟོ་ཡི་ཤ་སྣ་དང་བཅས་པ་ཁ་ཚ་རིང་ངེས་པ་རྒྱུན་དུ་གནང་བ་ཡིན་པ་ལ། ད་ནངས་ངས་ཡུམ་ལ་ཁ་བདེ་ཞིག་བྱས་མི་ཡོང་བ་དེ་ང་མི་ངན་པར་འདུག། ད་དུང་ལོག་གམ་སྙམ་ན་ཡང་ལོག་འགྲོ་རང་མ་ཕོད། སྣོད་སྤྱད་རྣམས་སྤྲོད་དུ་ཕྱིན་པས་མི་རྒན་ཞིག་ན་རེ། མི་གཞོན་ལས་ཡོང་ཡོང་འདྲ་མོ་འདུག་པ་ལ། སློང་བ་ལས་རབ་ཀློག་ཤེས་ན་ཆོས་ཐོན། མི་ཤེས་ན་གཡོག་བྱས་ན་ཡང་ལྟོ་གོས་གཉིས་ཀ་ཡོང་། ཁྱོད་ཀྱིས་ཀློག་ཤེས་སམ་ཟེར་བ་ལ། ང་རྒྱུན་དུ་སློང་བ་ཞིག་མིན། ཀློག་ཤེས་ཞུས་པས། ད་ག་ཙམ་ག་བྱ། འོ་ན་ཞག་འགའ་ངས་ཀློག་ཐོན་ཡོང་། དམར་བོ་སྟེར་ཟེར་བས་དགའ་སྟེ། རུང་ཞེས་བསྡད་ནས་རྒྱ་གཏོང་བ་ལགས་པས། རྟག་ཏུ་ངའི་རྣམ་ཐར་མཐོང་ཚེ། ནོར་མེད་མཉམ་པོ་ལ་ཁོང་གིས་ཆོས་ཕྱིར་དུ་ལུས་སྲོག་བློས་གཏོང་ནས་འདུག་སྟེ། སྙིང་བཏོན་ན་འཆི་བ་ལས་འོས་མེད། སྙིང་ཡང་འཚོ་བ་ལ་ཐག་བཅད་འདུག། འདིས་རྩིས་བཏང་ན། ངས་ཆོས་ཕྱིར་དུ་དཀའ་བ་ཡེ་མ་སྤྱད་པར་འདུག། བླ་མས་ཆོས་གནང་བ་ཡང་སྲིད། མ་གནང་རུང་ ཡུམ་གྱིས་བླ་མ་གཞན་དང་སྤྲོད་པའི་ཞལ་བཞེས་བཟང་བོ་ཡང་ཡོད་སྙམ། ལོག་འགྲོ་བའི་སྤོབས་པ་ཞིག་སྐྱེས་ཏེ་ལོག་ནས་ཕྱིན། ང་ཐོན་པ་དང་ཡུམ་གྱིས་བླ་མ་ལ། ཡབ་ཀྱིས་མ་ཐུབ་པའི་དགྲ་དེ་ཐོན་ནས་མི་གདའོ། ཐུགས་བདེ་ལགས་སམ་ཞུས་པས། སུ་སོང་། འོ་ན་དགྲ་མི་ཤ་བོ་ཟིན་པ་ལྟར་ཡབ་ཀྱི་སྡུག་པོ་གཏོང་བ་དེ་མཐུ་ཆེན་མིན་ལགས་སམ་ཞུས་པས། ཞལ་རས་ནག་ལོག་རེ་མཛད་ནས་སྤྱན་ཆབ་གཉིས་བྱུང་སྟེ། བཀའ་བརྒྱུད་བླ་མ། མཁའ་འགྲོ་ཆོས་སྐྱོང་། ངའི་སྐལ་ལྡན་གྱི་བུ་ཁུག་ཤོག་ཅིག་གསུངས། དབུ་བཏུམས་ཏེ་བཞུགས་པར་གདའ། དེར་ང་ཡུམ་གྱི་དྲུང་དུ་སླེབས། ཕྱག་ཕུལ་བས་ཡུམ་ཤིན་ཏུ་དགྱེས་ནས། དེ་ཀ་ལས་དྲག། ད་ཁྱོད་ལ་བླ་མས་ཆོས་ཤིག་གནང་བ་འདྲ། ངས་ཁྱོད་ཐོན་འདུག་ཞུས་པས། ངའི་སྐལ་ལྡན་གྱི་བུ་ཁུག་ཤོག་གསུངས། སྤྱན་ཆབ་བསིལ་ཞིང་འདུག། ཁྱོད་བླ་མའི་ཐུགས་རྗེས་བཀུག་པ་འདྲ་གསུངས། ངའི་བསམ་པ་ལ། དེ་ཡུམ་གྱིས་ངའི་སེམས་གསོ་བ་ཡིན། ངེས་པར་བསྡད་ནས་སྤྱན་ཆབ་འདོན་པ་ན། སྐལ་ལྡན་གསུང་བ་ཡིན་ན་དགའ་ཚང་སྟེ། དེ་མིན་ཁུག་ཤོག་གསུང་བ་དང་། དབང་དང་གདམས་ངག་མི་གནང་ལུགས་ཀྱི་སྐལ་ལྡན་མིན་ཚར་འདུག་པས། གཞན་དུ་འགྲོ་ས་ཡང་མེད། འདིར་ཆོས་ཀྱང་མི་ཐོབ་པས་སྡུག་པོ་ཡོང་ངམ་སྙམ་པ་བྱུང་། དེར་ཡུམ་གྱིས་མཐུ་ཆེན་གྱིས་འོ་ཅག་བློས་མ་ཐོངས་པར་ལོག་བྱུང་། ཕྱག་འབུལ་དུ་ཡོང་བས་ཆོག་ལགས་སམ་ཞུས་པས། འོ་ཅག་བློས་མ་ཐོངས་པ་མིན། ཁོ་རང་བློས་མ་ཐོངས་པ་ཡིན། ཕྱག་འཚལ་དུ་ཐོངས་ནའང་ཐོངས་གསུངས། ཕྱག་འབུལ་ལ་ཕྱིན་པས་བླ་མའི་ཞལ་ནས། མཐུ་ཆེན། ཙབ་ཙབ་པོ་དང་སློབ་མ་མང་བར་སྙིང་ནས་ཆོས་འདོན་པ་ཡིན་ན། ཆོས་ཕྱིར་སྲོག་ཀྱང་གཏོང་དགོས་པས། མཁར་ལ་ད་ཐོག་གསུམ་འཁོད། དེ་ནས་གདམས་ངག་སྟེར། དེ་མིན་ངས་ལྟོ་གྲོན་པ་མིན་པ་མེད། ཁྱོད་རང་ལ་འགྲོ་ས་ཡོད་པར་འདུག་པས་སོང་གསུངས་པས། ལན་ཞུ་མ་ནུས་པར་ཕྱིར་ཐོན་ཡོང་སྟེ། ཡུམ་ལ། ད་ཨ་མ་ཡང་དྲན་པོ་རང་གདའ། བླ་མས་ཆོས་ཀྱང་མི་གནང་བར་གདའ། མཁར་ལས་ཀྱི་འཕྲོ་ཚར་ནས་ཆོས་གནང་ན་བསྡད་རིན་ཆོག་པ་གདའ་སྟེ། མཁར་ལས་ཚར་སྟངས་ཡང་ཆོས་མི་གནང་བས་གཉིད་ཅི་མཛད་ཁོང་མི་གདའ་བས། བདག་ཡུལ་དུ་འགྲོ་བར་ཞུ། ཡབ་ཡུམ་སྐུ་ཁམས་བཟང་བོར་སྨོན་ལམ་འདེབས་ཞུས། ཕྱག་ཕུལ་ཏེ་དཔེ་ཆ་ཁྱེར་ནས་ཡོང་གྲབས་བྱས་པས། ཡུམ་གྱི་ཞལ་ནས། བུ་བདེན། ངས་དང་པོ་ཁས་བླངས་པ་ལྟར། བླ་མ་རང་གི་བུ་ཆེན་ཡང་ཡིན། གདམས་ངག་ཡང་ཡོད་པའི་རྔོག་སྟོན་ལས་ཆོས་ཐོབ་པའི་ཐབས་ཤིག་ཞུའོ། རེ་ཞིག་སྡོད་ལ་ལས་བྱེད་པ་ལྟར་གྱིས་ཤིག་གསུངས། དེར་དགའ་དྲགས་པའི་ཞེ་ཅིང་བསྡད་པས། པཎ་ཆེན་ནཱ་རོ་བ་དེ་ཚེས་10་ལ་ཚོགས་གཏོར་གྱི་མཆོད་པ་རྒྱ་ཆེན་མཛད་ཀྱིན་ཡོད་འདུག་པས། དེའི་སྟོབས་ཀྱིས་མར་པ་ཡང་ཚེས་10་མཛད་ཀྱང་འདུག། དེ་དུས་ཡུམ་གྱིས་ནས་ཁེ་རེ་ཡོད་པའི་ཆང་ཚོད་པོ་གསུམ་བཙོང་བ་ན། དཀར་ལྷ་འབྲིང་གསུམ་དུ་བྱས་ནས། ཡང་ལ་ཡང་སྲིད་ཞེས་པའི་ཕུད་དཀར་མ་དེ། ཡུམ་གྱིས་གྲྭ་བ་རྣམས་བླ་མ་ལ་ཡང་ཡང་བསྟེན་ནས་འདྲེན་དུ་བཅུག། ཡུམ་དང་ངས་ཀྱང་ཡང་ཡང་དྲངས། འབྲིང་བོ་གྲྭ་བ་རྣམས་ཀྱིས་གསོལ། ལྷ་བ་ནས་ཡུམ་གྱིས་ཞལ་རོགས་པ་རེ་མཛད་ནས་མང་བོ་མི་གསུང་བར་འདུག། ངས་ཀྱང་ཡུམ་བཞིན་བྱས་པས་མ་བཟི། གྲྭ་བ་རྣམས་ཀྱང་བན་འདུག། བླ་མ་ནི་ཕུད་ཟླ་བ་དང་ཕྱི་འཁོན་མང་བའི་སྟབས་ཀྱིས་ཤིན་ཏུ་བན་ནས་གནད་ཐུག་པར་སོང་བའི་ཚེ། ཡུམ་གྱི་གཟིམ་ཁང་ནས་བླ་མའི་ཕྱག་རྟགས་ནཱ་རོའི་སྐུ་རྒྱན་ཐུགས་དམ་པདྨ་རཱག་རྣམས་བླངས་ཏེ། བླ་མའི་བཀའ་ཤོག་ལྟར་བྱས་པའི་ཡི་གེ་ཡུམ་གྱིས་སྔར་བྱས་ནས་མཛད་མཛད་པ་ཞིག་འདུག་པ་དེ་ལ་ཕྱག་རྟགས་བྱོན་རྒྱ་བྱས་ཏེ། རྟེན་རྣམས་ན་བཟའ་བཟང་བོས་དྲིལ། ལ་ཅའི་དམ་ཁས་མནབས་ནས་ང་ལ་གནང་སྟེ། ཡུམ་གྱི་ཞལ་ནས། འདི་རྣམས་བླ་མས་བསྐུལ་བ་ལྟར་གྱིས་ལ། བླ་མ་རྔོག་པའི་དྲུང་དུ་ཕུལ་ལ་ཆོས་ཞུས་ཤིག་གསུངས། ང་གཞུང་དུ་བརྫངས་ཏེ། ངས་བླ་མ་རྔོག་པ་ལ་བློ་གཏད་ནས་བྱིན། དེ་ནས་ཞག་གཉིས་ཙམ་སོང་བ་དང་། ཡུམ་ལ་བླ་མའི་ཞལ་ནས། ད་ལྟ་མཐུ་ཆེན་ལས་ཅི་བྱེད་ཅིག་འདུག་གསུང་བ་ལ། ཁོ་འགྲོ་ཞིང་ཡོད་ཡོང་། དེ་མིན་བདག་ལ་རྒྱུས་མེད་ཞུས་པས། གར་སོང་གསུངས། ཁོ་མཁར་ལས་འདི་ཙམ་ཞིག་བྱས་རུང་ཆོས་མི་གནང་བའི་ཁར་བཀའ་བཀྱོན་དང་ཕྱག་འབུམ་མང་བར་བྱུང་བས། ད་བླ་མ་གཞན་དུ་འཚོལ་དུ་འགྲོ་ཟེར་བའི་ཆེ་བ་ལ། ཡབ་ལ་བྱས་རུང་ནི་ཐུགས་རྩིས་མི་འདུག་པ་དང་། ཡང་ཕྱག་འབུམ་བྱས་སྙིང་རྗེ་བ་ལས་མི་ཡོང་སྙམ་ནས་མ་ཞུས། ངས་ནི་ཤོད་ཇི་ལྟ་བུ་རུང་མ་ཐེབས་པར་སོང་ཞུས་པས། ཞལ་རས་ནག་ཐང་བ་ཞིག་མཛད་ནས་ཅི་ཙམ་ལ་སོང་སོང་། ཁ་སང་སོང་ཞུས་པས། ད་གཅིག་དགོངས་པ་ལ་བཞུགས་པའི་མཐར། ད་ལན་ངའི་བུ་དེ་ཐག་རིང་ཞིག་ཏུ་མ་སོང་བར་འདུག་གསུངས། དེར་ང་གཞུང་གི་རོང་བོ་ཆུང་ལྡང་དུ་སླེབས་ཏེ། བླ་མ་རྔོག་པ་གྲྭ་བ་མང་བོ་ལ་བརྟག་གཉིས་ཆད་ཀྱང་འདུག་པ་ལ། ཆོས་མཚམས་ཆད་པ་པོ་ང་ཆོས་ཀྱང་ང་། རང་གི་ཚོགས་འདུན་གཉེན་པོ་ང་། འཇིག་རྟེན་སྟོན་པ་བསྒྲུབ་བྱ་ང་། འཇིག་རྟེན་འཇིག་རྟེན་འདས་པ་ལྔ། ལྷན་ཅིག་སྐྱེས་དགའི་རང་བཞིན་ལྔ། ཞེས་བྱ་བ་གསུངས་པའི་སྐབས་སུ། ངས་ཀྱང་རི་ལྗང་ནས་ཕྱག་འཚལ་བས། བླ་མས་དབུ་ཞྭ་ཕུད་ནས་ཕྱག་ལེན་མཛད་ཅིང་། བླ་མ་མར་པའི་སློབ་བརྒྱུད་ཀྱི་ཕྱག་འཚལ་ལུགས་སུ་འདུག། ཆོས་མཚམས་ཀྱི་རྟེན་འབྲེལ་ཡང་ཤིན་ཏུ་ལེགས་ཏེ། ཁོ་རང་ཆོས་ཀུན་གྱི་བདག་པོར་ཡོང་བ་འདུག་པས། སུ་ཡིན་དྲིས་ཤོག་གསུངས། གྲྭ་བ་ཞིག་ངའི་སར་བྱུང་བས་ངོ་ཤེས་ཏེ། ཁྱེད་འདིར་གང་བྱོན་ཟེར་བ་ལ། ངས་བླ་མ་མར་པ་ཐུགས་བྲེལ་ཆེ་ནས་ང་གཅིག་པུ་ལ་ཆོས་གསུང་གི་མ་བྱུང་བས། འདིར་ཆོས་ཞུ་རུ་ཡོང་བ་ཡིན། དེའི་ཕྱག་རྟགས་སུ་ནཱ་རོའི་སྐུ་རྒྱན། ཐུགས་དམ་པདྨ་རཱ་ག་རྣམས་གནང་བའི་བྱས་ཡོད་པས། གྲྭ་བ་དེས་བླ་མའི་དྲུང་དུ། ཨ་བོ་མཐུ་ཆེན་ཡིན་པར་འདུག། དེས་ཞུ་དོན་རྣམས་ཕུལ་བས། བླ་མ་ཤིན་ཏུ་མཉེས་ཏེ། ངའི་གདན་སར་ཇོ་བོ་ནཱ་རོ་བའི་སྐུ་རྒྱན་དང་ཐུགས་དམ་ཡོང་བ་ཨུ་དུམ་ཝ་རའི་མེ་ཏོག་ལྟར་དཀོན་ཞིང་ངོ་མཚར་ཆེ་བས་བསུ་བ་བྱེད་དགོས། དེས་ན་ད་ལན་གྱི་ཆོས་མཚམས་ལེགས་པར་ཞོག། ཁྱེད་གྲྭ་བ་རྣམས་སོང་ལ་གདུགས་རྒྱལ་མཚན་དང་རོལ་ཆ་རྣམས་ཁྱེར་ལ་མྱུར་དུ་ཤོག། ཨ་བོ་མཐུ་ཆེན་ལ་ཕྱིར་ཆད་པ་ཞིག་ཅེས་གསུངས། ང་ཕྱག་འཚལ་ས་དེ་ག་ནས་བསྡད་ཡོད་པས། གྲྭ་བ་ཞིག་བྱུང་ནས་ཞལ་ཏ་བསྒྱུར་སོང་། ངས་ཕྱག་འཚལ་ས་དེ་ལ་ཕྱིས་སུ་ཕྱག་འཚལ་སྒང་དུ་གྲགས། ངས་ཀྱང་ཕྱིར་ཁྱེར་བས། དེ་མ་ཐག་གདུགས་རྒྱལ་མཚན་དང་རོལ་ཆ་བསམ་གྱིས་མི་ཁྱབ་པ་ཁྱེར་བའི་སེམས་འཕྲེང་གི་བསུ་བ་མཛད་ནས། གཟིམ་ཁང་དུ་སླེབས་པ་དང་། ངས་ཕྱག་འཚལ་ཕྱག་རྟགས་རྟེན་དང་བཅས་པ་ཕུལ་བས། སྤྱན་ཆབ་བསིལ་ཞིང་དབུ་ཐོག་ཏུ་བཞག་ནས་བྱིན་རླབས་བྱས་ཏེ། རྟེན་རྣམས་མཆོད་པ་བཟང་བོ་བཤམས་ནས་རྟེན་གྱི་གཙོ་བོར་བཞུགས་སུ་བཅུག། ཕྱག་རྟགས་དེ་བཀླགས་པས། རྔོག་ཆོས་སྐུ་རྡོ་རྗེ་བསྒྲུབ་བྱ་ལ། འདིར་ང་མཚམས་དམ་པོ་ཞིག་ལ་ཆིག་ནས་མཐུ་ཆེན་ངང་ཐུང་བར་འདུག་ལ། ཁོ་ཁྱོད་ལ་ཆོས་ཞུ་རུ་བཏང་བ་ཡིན་པས། དབང་བསྐུར་གདམས་ངག་སྟོན་ཅིག། དེ་ལྟར་བྱས་པས་ཆེ་བའི་བརྡར་ནཱ་རོའི་སྐུ་རྒྱན། ཐུགས་དམ་པདྨ་རཱ་ག་རྣམས་བསྐུར་བ་ཡིན་བྱ་བ་ཞིག་འདུག། དེར་བླ་མའི་ཞལ་ནས། བླ་མའི་བཀའ་ཡིན་པས་དབང་དང་གདམས་ངག་ཅིས་ཀྱང་ཡོང་། ང་ཁྱོད་རང་བོད་དུ་རང་གཏོང་དགོས་སྙམ་པ་ཡོད་པ་ལ། བྱོན་པ་དེ་བླ་མའི་ཐུགས་རྗེ་ཡིན། ང་ལ་ཁམས་དང་དང་ཀོང་ཡར་ལུང་རྣམས་ནས་གྲྭ་བ་མང་ཡོང་བྱུང་ཡོད་པ་ལ། སྟོད་ཀྱི་ཡེ་ཕོ་ཡེ་མོ་བྱ་བའི་མི་ངན་རྣམས་ཀྱིས་ཆོས་རྒྱག་མགོ་ཐོན་དུ་ཡེ་མ་བཅུག་པས། དེར་སེར་བ་ཞིག་ཕོབ་ཤོག། དེ་ནས་དབང་དང་གདམས་པ་བྱ་ཡིན་གསུངས། དེར་ངས་བསམ་པ་ལ། ལས་ངན་པ་ང་འདྲ་བ་ཞིག་ཡོང་བ། སེར་བ་བཏང་ན་འོང་བ། དམ་པའི་ཆོས་ལ་ཡོང་བ་ལ། ཡོང་བ་སྡིག་པའི་ལས་ཤིག་ཡོང་བར་འདུག། མ་བཏང་ན་ནི་བླ་མའི་བཀའ་བཅག་པར་ཡང་འགྲོ་ཞིང་། ཆོས་ཀྱང་མི་ཐོབ་པར་འདུག་པས། སེར་བ་མི་གཏོང་ཐབས་མི་འདུག་སྙམ། རྫས་བསྲེག་སྔགས་ཀྱིས་བྲབས་པའི་ཐུན་ཁྱེར་ནས་ཡུལ་དེར་ཕྱིན་ཏེ། ལས་ལ་སྦྱར་ནས་སེར་བ་འབབ་ཏུ་ཆ་བ་དང་། ཡེ་ཕུར་རྒན་མོ་ཞིག་གི་ནང་དུ་ནས་གཡར་ཏེ། ཆར་ཡུག་བྱས་པས་གློག་འཁྱུག་འབྲུག་ལྡིར་སྤྲིན་ནག་འདུས་ཏེ་སེར་བའི་མགོ་རེ་རེ་གཉིས་གཉིས་བྱུང་བ་དང་། རྒན་མོས་ལོ་སེར་བའི་གདོང་སྟེང་ང་གང་ས་ངུ་ཞིང་འདུག་པས། ངས་སྡུག་ཅིག་རང་བསགས་སྙམ། རྒན་མོས་ཞིང་ཅི་འདྲ་ཞིག་ཡོད་པ་མྱུར་དུ་རི་མོ་བྲིས་དང་ཞུས་པས། ཡོད་རྟགས་འདི་འདྲ་ཡོད་ཟེར། གྲུ་གསུམ་ཆུ་རིང་ཞིག་བྲིས་བྱུང་བས། རྟ་རྟིང་ཞེས་ལྷ་ང་བཀབ་པས། ཆུའི་རི་མོ་ཅུང་ཟད་ཅིག་མ་ཁེབས་ཏེ། རླུང་འཚུབ་ཅིག་གིས་བསུབས་སོང་། དེར་སེར་ཐག་བཅད་ནས་ཕྱིར་བལྟས་པས། ཡུལ་གཉིས་ཀྱི་སྟག་གི་རི་ཐམས་ཅད་གྲོག་བོར་དང་། ཞིང་གཞན་ཐམས་ཅད་ནི་ལྷག་མེད་དུ་སོང་འདུག་པ་ལ། རྒན་མོའི་ཞིང་མ་སྐྱོན་པར་སྣུམ་ཅིག་གེར་འདུག། ཆུ་སེར་བའི་གདོང་སྟེང་ཆུ་ལོག་གི་མནབས་ཏེ་འདུག། ཞིང་དེ་ལ་ཅིས་ཀྱང་སེར་བ་ཅི་བྱུང་རུང་མི་འབབ་པས། མོ་ལ་སེར་ཁྲུས་མི་དགོས་ལ། ཆུ་ལོག་གི་མནབས་པའི་ཆུ་ལ་སེར་ཁྲུས་དགོས་ཀྱིན་ཡོད་སྐད། དེ་ནས་ངས་ལོག་ཡོང་བས། ལམ་དུ་ཕྱུགས་ལུག་རྣམས་ཆུ་ལོག་གིས་ཁྱེར་བའི་རྫི་བོ་རྒན་བྱིས་གཉིས་དང་འཕྲད་དེ། དེ་གཉིས་ལ་ད་ཡིན་ཏེ། བླ་མ་རྔོག་གིས་གྲྭ་བ་རྣམས་མ་བཅོམ་ཞིག། བཅོམ་ན་སེར་བ་འདི་འདྲ་རྟག་ཏུ་འབེབས་སོ་བྱ་བའི་ཕྱི་ཐུན་བསྐུར་བས། ཡུལ་དེ་གཉིས་ཀྱིས་གུས་པས་བཏུད་དེ། ཡོན་བདག་ཏུ་འགྱུར་བས། ཞེས་བླ་མའི་ཞབས་ཏོག་ཏུ་སོང་འདུག། དེར་ངའི་ཚེ་ཕུང་ཞིག་རང་གི་འོང་ནས་ཀྱང་བྱིའི་རོ་མང་བོ་རྙེད་པ་དང་། ན་བུར་ཀུན་ལ་བྱ་དང་བྱིའི་རོ་བྱུང་ཚུལ་འཐུ་ཞིང་ཡོང་བས། ཆར་ཁབ་ཀྱི་སྟེང་གཡོགས་ཤིག་དང་། ཐུ་བ་གང་བྱུང་བ་བླ་མའི་དྲུང་དུ་སྤུངས་ཏེ། བླ་མ་རིན་པོ་ཆེ། ད་བདག་གི་ཡོང་བ་དམ་པའི་ཆོས་ལ་ཡོང་ནས་བྱུང་བ་སྡིག་པ་ལས་ལ་མ་བྱུང་། སྡིག་པོ་ཆེ་ལ་ཐུགས་རྗེས་གཟིགས་འཚལ་ཞེས་ཞུས་ནས་ངུས་པས། བླ་མའི་ཞལ་ནས། ཨ་བོ་མཐུ་ཆེན། དེ་ཙམ་སྐྲག་མི་དགོས། རང་རེའི་ནཱ་རོ་མཻ་ཏྲིའི་བརྒྱུད་པ་ལ། སྡིག་པོ་ཆེ་བཙན་ཐབས་སུ་སངས་རྒྱ་བ། ཞབས་རྒྱ་ཨར་རྡོ་གཅིག་གིས་འདེབས་པའི་གདམས་ངག་ཡོད་པ་ཡིན། ད་ལན་སེར་བའི་བསད་ཚུལ་གྱི་སེམས་ཅན་ཐམས་ཅད་མ་འོངས་པའི་ཚེ། ཁྱོད་རང་མངོན་པར་རྫོགས་པར་སངས་རྒྱ་བའི་ཞིང་དེར་འཁོར་གྱི་ཐོག་མར་སྐྱེ་བ་ཡིན། དེ་བར་ལ་ངའི་མཐུས་ངན་སོང་དུ་མི་སྐྱེ་བས་དགའ་བར་གྱིས་ཤིག། ཡིད་མི་ཆེས་ན་འདི་ལྟར་ཡིན་གསུངས། དར་ཅིག་དགོངས་པ་ལ་བཞུགས་པའི་མཐར་སེ་གོལ་གཅིག་བཏོན་པས། རོ་ཐམས་ཅད་ཟོས་ནས་ཧར་ལངས་ཏེ། སྐད་ཅིག་དེ་ཉིད་ལ་གནམ་ལ་འཕུར་དགུ་དང་ས་ལ་འཛུལ་དགུ་རྣམས་རང་རང་སོ་སོའི་གནས་སུ་སོང་བ་དང་། བླ་མ་སངས་རྒྱས་དངོས་སུ་མཐོང་སྟེ། རེ་རང་དགའ་ན་རེ་རང་དགའ་ན། ད་ལན་སེམས་ཅན་མང་བོ་རང་ཞིག་ཤི་ན་ཚང་དེ་སྙམ་པ་བྱུང་། དེ་ནས་རྒྱས་པ་རྡོ་རྗེ་དཀྱིལ་འཁོར་དུ་དབང་བསྐུར། གདམས་ངག་གནང་ནས་བླ་མའི་གདན་ས་མཐོང་བའི། བླ་མའི་གདན་ས་མཐོང་བའི་གྲོག་མདུན་ཁ་ལྷོ་ལྟ་ཞིག་ན། ཕུག་རོན་ཞིག་འདུག་པ་དེ་བསད་དེ། བརྡ་སྦྱར་ལ་དད་པའི་དབུ་སྒོར། བླ་མའི་ཆོས་གནང་བ་ཡེངས་མེད་དུ་བསྒོམ་རུང་། མར་པའི་བཀའ་མ་བཀྲོལ་བས་ཉམས་མྱོང་ཅི་ཡང་མ་སྐྱེས་པ་ལ། ལན་གཅིག་བླ་མའི་ཞལ་ནས། ཨ་བོ་མཐུ་ཆེན། རྟགས་འདི་འདྲ་དང་འདི་འདྲ་བྱུང་ངེས་གསུངས། ཅི་ཡང་མ་བྱུང་ལགས་ཞུས་པས། ཅི་ཟེར་ངའི་བརྒྱུད་པ་འདི་ལ། དམ་ཚིག་གི་སེལ་མེད་ན་ཉམས་རྟོགས་ཀྱི་ཡོན་ཏན་མྱུར་དུ་མི་སྐྱེ་བའི་ཐབས་མེད་པ་ཞིག་ཡིན་ཏེ། ཁྱོད་རང་གིས་ང་ལ་དད་ནས་ཡོང་བ་ཡིན། བླ་མའི་བཀས་མ་བཀྲོལ་བ་ནི་ཕྱག་རྟགས་གནང་དོན་གང་ཡང་མེད་ཅི་ཡིན་ནམ། གང་ལྟར་ན་ཡང་སྙིང་རུས་བསྐྱེད་ལ་སྒོམས་ཤིག་གསུངས་པས། འཇིགས་ཆེན་པ་ཞིག་བྱུང་སྟེ། དངོས་སྣང་ཞི་བའམ་སྙམ་པ་ལ། ཕྱི་རིང་མ་སྤོབས་པར། བླ་མ་མར་པས་ཐུགས་ཟིན་པ་ཞིག་ཅིས་ཀྱང་དགོས་པ་འདུག་སྙམ་པ་བྱུང་། སྙིང་རུས་བསྐྱེད་ནས་སྒོམ་ཞིང་བཞུགས་པའི་ཚེ། བླ་མ་མར་པས་སེམས་ཁུར་གྱི་འཕྲོ་ལོངས་ནས། རྔོག་པའི་སར་གསུང་ཡིག་བྱུང་བ་ལ། འདིར་ངེད་ཀྱི་སེམས་ཁུར་ལ་དཔེ་འདེགས་དགོས་པ་བྱུང་བས། ཁྱེད་ཀྱིས་དེ་ནས་དཔེ་ཁུར་གྱི་འབུལ་བ་ཅི་ལྕོགས་ཤིག་སྔོན་ལ་ཁྱེར་ཤོག། དཔེ་བོད་དང་། ཀ་ཛི་ར་མཁས་པ་དང་། མཁར་གྱི་རབ་གནས། མདོ་སྡེ་འབུམ་གྱི་ཆོས་འདོན་རྣམས་དུས་མཉམ་དུ་བྱེད་པ་ཡོད་པས། དེ་ལ་ཁྱེད་རང་ཡང་ཤོག། དེ་ན་ངེད་ཀྱི་མི་ངན་དེ་ཡོང་འདུག་པ། དེ་ཡང་དེ་དུས་ཁྲིད་ཤོག་གསུང་བ་ཞིག་འདུག་པས། བླ་མ་རྔོག་པ་ངའི་བུ་སྒོར་བྱོན་ནས་གསུང་ཡིག་བསྟན་ཏེ། ངེད་ལ་ཕྱག་རྟགས་འདི་བྱིན་འདུག། མི་ངན་དེ་ཡོད་འདུག་པ་གསུང་ལུགས་ཀྱིས་བླ་མའི་བཀས་རང་མ་བཀྲོལ་བ་འདྲ་གསུངས་པས། བདག་ལ་བླ་མ་རང་གི་བཀའ་ལུང་དངོས་ནི་མེད་ལགས་ཏེ། ཕྱག་རྟགས་རྟེན་དང་བཅས་པ་ཡུམ་གྱིས་གནང་ནས་འདིར་བརྫངས་པ་ལགས་ཞུས་པས། ཨེ་ཨེ་དེ་ན་རང་རེ་གཉིས་ཀྱིས་དོན་མེད་ཀྱི་ལས་ཤིག་བྱས་འདུག། བླ་མའི་བཀས་མ་བཀྲོལ་ན་ཡོན་ཏན་མི་སྐྱེ་བ་ལས། ཁྱོད་རང་ལ་ཤོག་གསུངས་འདུག་པས། ཁྱེད་རང་ལ་ཤོག་གསུངས་འདུག་པས། འགྲོ་བའམ་མི་འགྲོ་གསུངས་པས། ད་ལན་བདག་ཀྱང་ཕྱག་ཕྱིར་འགྲོ་བར་ཞུ་ཞུས་པས། འོ་ན་སྤེལ་མ་རྣམས་བརྫངས་ནས། དུས་ངེས་པ་ཅན་སྒྲིག་ཏུ་སོང་ཡོད། དེ་བར་ལ་མཚམས་ཀྱིས་སོང་། དེ་ནས་དུས་བསྒྲིགས་པའི་མི་དེ་འཁོར་ནས་ངའི་བུ་སྒོར་བྱུང་སྟེ། མཁར་གྱི་རབ་གནས་དང་། སྲས་ཀྱི་ཆོས་འདོན་བྱེད་ཚུལ་གྱི་གླེང་མོལ་རྣམས་ཞིབ་པར་བཤད་བྱུང་། ངས་གླེང་མོལ་འདྲ་འདུག་གམ་ཞུས་པས་འདུག། ངེད་ཀྱི་མི་དེ་ཅི་བྱེད་ཀྱང་འདུག་གསུངས། མཚམས་དམ་པོ་ལ་བསྡད་ཞུས་པས། དེ་མིན་ཅི་བྱེད་ཀྱང་འདུག་གསུངས། མི་མེད་ས་རང་ན་བསྡད་ཀྱིན་གདའ་ཞུས་པས། ཁོ་འདི་ལུས་པས་ལན། ཁོ་འདིར་སྡོད་ཚེ་འདིར་རང་བརྩེ་བ་ཡིན་པས། འདིར་སྤྲོད་ཅིག་གསུངས་འདི་གནང་བ་ཡིན་ཟེར། ཁོའི་སྐ་རགས་ཀྱི་མདུད་པ་བཀྲོལ་ནས་འཇིམ་པའི་ཤོ་ཞིག་སྤྲད་བྱུང་། དེར་ཡུམ་གྱིས་ཕྱག་རག་ཡོད་སྙམ་བྱིན་རླབས་བྱས། ཁོ་སོང་བ་དང་ཤོ་རྩེ་སྙིང་འདོད་པ་ཞིག་བྱུང་ནས་བརྩེས་པས། བསམ་བློ་ལ་ངས་སྔར་ཡུམ་གྱི་དྲུང་དུ་ཤོ་རྩེ་བ་ནི་མེད། ད་ཡུམ་ཡང་ཐུགས་རྗེས་མི་འཛིན་པ་ཡིན་ལགས་ཆེ། ཤོ་འདིས་དང་པོ་ཕ་མས་ཀྱང་ཡིད་རྟོན་པ་ཡིན་སྙམ། ཀླུ་ལ་བསྐོར་ཏེ་བསྡད་པས། ཆག་པའི་ནང་ནས་ཤོག་རིས་གཅིག་བྱུང་བ་བཀླགས་པས། ད་བུ་རང་ལ་ཡང་བླ་མའི་དབང་དང་གདམས་ངག་གནང་བ་ཡོད་པས། བླ་མ་རྔོག་པ་དང་སྡེབ་ལ་ཤོག་བྱ་བ་ཞིག་འདུག་པས། དགའ་དྲགས་ནས་ཕུག་པའི་ནང་དུ་ཕར་རྒྱུག་ཚུར་རྒྱུག་བྲོ་འཁྲབ་སོ། དེ་ནས་ང་ལ་བླ་མ་རྔོག་པའི་ཞལ་ནས། ཨ་བོ་མཐུ་ཆེན། རང་ཡང་རྐང་བ་ཕྱོགས་ལ་འགྲོ་གྲབས་གྱིས་ཤིག་གསུང་བ་ལྟར་བྱས། བླ་མ་རྔོག་པ་ནི་བླ་མ་མར་པ་རང་གིས་གནང་བའི་བྱིན་རླབས་ཀྱི་རྟེན་རྣམས་མ་གཏོགས། སྐུ་གསུང་ཐུགས་ཀྱི་རྟེན་ཡོད་ཚད་དང་གསེར་གཡུ་དང་གོས་དར་སོགས་ནང་གི་གདུགས་ཀུན་དང་། ར་མ་རྒན་མོ་རྐང་ཆག་མ་ཞིག་འདུག་པ་དེ། ཤུགས་ཀྱིས་རྗེས་མི་ཟིན་པ་འདུག་པས་ཤོག་གསུངས། དེ་མ་གཏོགས་ཕྱི་ནང་གི་ནོར་ཡོད་དགུ་ཀུན་ཁྱེར་ནས་འགྱོ་གྲབས་མཛད་པའི་ཚེ། བླ་མས་ང་ལ་ཡང་ཁྱོད་ཀྱིས་ངེད་ལ་ཡང་ཕན་ཐོགས་པོ་རང་བྱས་པས། བླ་མ་མར་པ་དང་མཇལ་བའི་ཕྱག་རྟེན་གྱིས་ཤིག་གསུངས། དར་ཡུག་ཅིག་གནང་། ཇོ་མོས་ཀྱང་ཡུམ་བདག་མེད་མ་དང་མཇལ་བའི་ཕྱག་རྟེན་གྱིས་ཤིག་གསུངས་ཐུགས་བསྐྱེད་ཞིག་གནང་། དེ་ནས་བླ་མ་རྔོག་པ་ཡབ་ཡུམ་འཁོར་དང་བཅས་པ་ཆས་ཏེ་གྲོ་བོ་ལུང་གི་མདར་སླེབས་པ་དང་། བླ་མའི་ཞལ་ནས། ཨ་བོ་མཐུ་ཆེན། སྔོན་ལ་སོང་ལ་ཡུམ་གྱི་དྲུང་དུ་ངེད་རྣམས་ཡོང་ཞིང་ཡོད་ཞེས་པ། ཆང་ཞིག་ཨེ་གནང་ལྟོས་ལ་ཤོག་གསུངས་པས། ངས་སྔོན་ལ་ཕྱིན་པས་ཐོག་མར་ཡུམ་དང་མཇལ། ཕྱག་དང་མཐུན་རྐྱེན་ཕུལ་ནས་བླ་མ་རྔོག་པ་འབྱོར་ཞིང་འདུ་བས། བསིལ་ཆང་ཞིག་གནང་བར་ཞུ་ཞུས་པས། ཡུམ་ཤིན་ཏུ་དགྱེས་ནས་བླ་མ་གཟིམ་ཁང་ན་བཞུགས་ཡོད་པས། དེར་སྐད་བྱས་ཤོག་ཅིག་གསུངས་ཕྱིར་ཕྱིན་པས། བླ་མ་གཟིམ་ཁང་གི་ཡང་ཐོག་ན་ཞལ་ཤར་ལ་གཟིགས་ནས་ཐུགས་དམ་ལ་བཞུགས་འདུག་པ་ལ་ཕྱག་དང་དར་ཡུག་ཕུལ་བས། ཞལ་ནུབ་ཏུ་གཟིགས་སོང་། ནུབ་ནས་ཕུལ་བས་ལྷོར་གཟིགས་སོང་བ་ལ། ངས་བླ་མ་ལ་བདག་ལ་བཀའ་བཀྱོན་གནང་ཕྱིར་ཕྱག་མི་བཞེས་རུང་། བླ་མ་རྔོག་པས་སྐུ་གསུང་ཐུགས་ཀྱི་རྟེན་དང་། གསེར་གཡུ་དང་མཛོ་རྟ་སོགས་ནོར་ཡོད་དགུ་འབུལ་བར་ཁྱེར་ནས་འབྱོར་གྱིན་ཡོད་པ་ལགས་པ། དེ་ལ་བསིལ་ཆང་ཞིག་རེ་བ་འདྲ་ལགས་པས་གནང་བར་ཞུ་ཞུས་པས། ཐུགས་རྗེ་བཞེངས་ཏེ། ཕྱག་སེན་བཀོད་དོག་ཅིང་གསུང་དྲགས་པས། ངས་རྒྱ་གར་ནས་བཀའ་སྡེ་སྣོད་བསམ་གྱིས་མི་ཁྱབ་པའི་ནང་ནས། རྒྱུད་སྡེ་བཞིའི་དོན་སྙིང་བྱུང་བའི་མན་ངག་ཁྱད་པར་ཅན་རྣམས་ཁྱེར་ཡོང་བའི་ཚེ། གསུམ་མཁན་ཕྱིའི་ཐེངས་མ་གཅིག་ཀྱང་མེད་པས། ཁོ་དུད་འགྲོ་ཅལ་ཅོལ་འགའ་དེད་ནས་ཡོང་བ་ལ། ང་ལོ་ཙཱ་བ་ཆེན་པོ་ཞིག་གིས་བསུ་བ་དགོས་ན་མི་ཡོང་བས། ད་ལྟ་རང་ལོག་ཅེས་གསུངས། བླ་མའི་བཀའ་བཞིན་ཡུམ་ལ་ཞུས་པས། བླ་མ་ཐུགས་གཏུམ་པའི་ལན། རྔོག་མི་ཆེན་པོ་ཡིན་པས་བསུ་བ་བྱེད་དགོས། རང་རེའི་མ་བུ་གཉིས་ཀྱང་འདང་སོང་བ་ལ། བླ་མ་རྔོག་པ་བླ་མ་ཡབ་ཡུམ་གྱི་བསུ་བ་ཡོང་དུ་རེ་བ་མི་གདའ། ཕུད་ཅིག་གནང་བར་ཞུ་ཞེས་རུང་ང་རང་ཡང་འགྲོ་སོང་། གྲྭ་བ་འགའ་ལ་ཆེས་མང་བོ་བསྐུར་ནས་ཡུམ་གྱིས་བསུ་བ་མཛད། དེ་ནས་ལྷོ་བྲག་ལུང་བའི་མི་མང་བོ་བསགས་ཏེ་ཟས་ཀྱི་ཆེ་འདོན། གཟིམ་ཁང་གི་རབ་གནས་སྟོན་མོ་བཟང་བོ་དང་བཅས་པ་མཛད་པའི་སྟོན་གྲལ་དུ། བླ་མ་མར་པར་བཀྲ་ཤིས་མངའ་གསོལ་གྱི་མགུར་འདི་གསུངས་སོ། བླ་མ་བཀའ་དྲིན་ཅན་ལ་གསོལ་བ་འདེབས། ངའི་བརྒྱུད་པ་རིན་ཆེན་འདི་ཉིད་ལ། ཉེས་ལྟུང་མེད་པའི་བཀྲ་ཤིས་ཡོད། བཀྲ་ཤིས་དེས་ཀྱང་བཀྲ་ཤིས་ཤོག། གདམས་ངག་ཟབ་མོའི་ཉེ་ལམ་ལ། ནོར་འཁྲུལ་མེད་པའི་བཀྲ་ཤིས་ཡོད། བཀྲ་ཤིས་དེས་ཀྱང་བཀྲ་ཤིས་ཤོག། ང་རང་མར་པ་ལོ་ཙཱ་ལ། ཟབ་མོ་གནད་ཀྱི་བཀྲ་ཤིས་ཡོད། བཀྲ་ཤིས་དེས་ཀྱང་བཀྲ་ཤིས་ཤོག། བླ་མ་ཡི་དམ་མཁའ་འགྲོ་ལ། བྱིན་རླབས་དངོས་གྲུབ་བཀྲ་ཤིས་ཡོད། བཀྲ་ཤིས་དེས་ཀྱང་བཀྲ་ཤིས་ཤོག། བུ་ཆེན་སློབ་མའི་འཁོར་ཚོགས་ལ། དད་པ་དམ་ཚིག་བཀྲ་ཤིས་ཡོད། བཀྲ་ཤིས་དེས་ཀྱང་བཀྲ་ཤིས་ཤོག། ཡོན་བདག་ཡུལ་མི་ཉེ་རིང་ལ། མཐུན་རྐྱེན་ཚོགས་གསོག་བཀྲ་ཤིས་ཡོད། བཀྲ་ཤིས་དེས་ཀྱང་བཀྲ་ཤིས་ཤོག། ལས་དང་བྱ་བ་ཐམས་ཅད་ལ། འགྲོ་དོན་བྱང་ཆུབ་བཀྲ་ཤིས་ཡོད། བཀྲ་ཤིས་དེས་ཀྱང་བཀྲ་ཤིས་ཤོག། སྣང་ཞིང་སྲིད་པའི་ལྷ་འདྲེ་ལ། ཆད་མདོ་བཙན་པོའི་བཀྲ་ཤིས་ཡོད། བཀྲ་ཤིས་དེས་ཀྱང་བཀྲ་ཤིས་ཤོག། འདིར་ཚོགས་ཁྲོམ་གྱི་ལྷ་མི་ལ། བདེ་སྐྱིད་སྨོན་ལམ་བཀྲ་ཤིས་ཡོད། བཀྲ་ཤིས་དེས་ཀྱང་བཀྲ་ཤིས་ཤོག་ཅེས་གསུངས་པའི་རྗེས་སུ། བླ་མར་རྔོག་པས་འབུལ་བ་རྣམས་ཕུལ་ནས། བླ་མ་རིན་པོ་ཆེ། སྤྱིར་གྱིས་བདག་རང་གི་སྒོ་གསུམ་བླ་མར་དབང་ལགས་ན་ཡང་། ད་ལན་ཁྱད་པར་དུ་ཡིན་ན། ར་མ་ཞོ་མོ་རྐང་ཆག་མ་ཞིག་ཡོད་པ་དེ་སྤྱིར་གྱིས་ར་རྣམས་ཀྱི་ཞི་མོ་ཡིན་པས་དགོས་པ་དང་། ཁྱད་པར་རྐང་བ་ཆག་ནས་འདིར་ཡོང་མ་ཕེབས་པར་ལུས། དེ་མིན་ནོར་ཡོད་དགུ་ཀུན་བླ་མ་ལ་འབུལ་བ་ལགས་པས། དབང་གདམས་ངག་ཟབ་ཁྱད་ཐོན་པ་ཀུན་དང་། ཁྱད་པར་གཉན་གྱི་ཤོག་རིས་ཀྱི་གདམས་ངག་ཐུགས་རྗེས་འཛིན་པར་ཞུ་ཞུས་ནས། ཕྱག་ཕུལ་བས། བླ་མ་མར་པ་དགྱེས་བཞིན། འོ་དེ་ལྟར་ལགས་ན། ངའི་ཟབ་ཁྱད་པར་གྱི་དབང་དང་གདམས་ངག་རྣམས་ཀྱང་། སྤྱིར་གྱིས་རྡོ་རྗེ་ཐེག་པའི་ཉེ་ལམ། བསྐལ་པ་གྲངས་མེད་ཀྱི་བར་དུ་སྒུག་མི་དགོས་པའི་ཚེ་འདིར་སངས་རྒྱ་བའི་གདམས་ངག་ཡིན་པ་དང་། ཁྱད་པར་ཤོག་རིས་ཀྱི་གདམས་ངག་ལ། བླ་མ་མཁའ་འགྲོའི་བཀའ་རྒྱ་དམ་པོར་ཡོད་པས། དགོས་པ་དང་རྐང་བ་ཆག་ནའང་ཆག། ར་མ་མ་ཕུལ་ན་ཡོང་བ་དཀའ་མོ་ལགས། དེ་མིན་གྱི་གདམས་ངག་གཞན་རྣམས་ཁྱོད་རང་ལ་བྱིན་ཚར་རོ་གསུངས་པས། གྲྭ་བ་ཀུན་བཞད་གད་ཐག་པ་ཞིག་བྱུང་། ཡང་བླ་མ་རྔོག་པས། ཞོ་མོ་ཡང་བླངས་ཏེ་ཕུལ་ན། བཀའ་རྒྱ་གྲོལ་ན་གནང་དུ་རུང་ལགས་སམ་ཞུས་པས། ཁྱོད་རང་གིས་བླངས་ཏེ་ཕུལ་ན་རུང་གསུངས། དེར་མི་རྣམས་གྱེས་པའི་ནང་བར་བླ་མ་རྔོག་པ་གཅིག་པུར་བྱོན་ནས། ར་མ་རྒྱབ་ཏུ་བསྣམས་ཏེ་བླ་མ་ལ་ཕུལ་བས། བླ་མ་ཤིན་ཏུ་དགྱེས་ཏེ། གསང་སྔགས་ཀྱི་སློབ་མ་དམ་ཚིག་ཅན་བྱ་བ་ཁྱོད་འདྲ་བ་ལ་ཟེར་བ་ཡིན། ང་ར་མ་ཞིག་རང་གི་དགོས་རྒྱུ་ཆུང་སྟེ། ཁྱེད་ཀྱིས་ཆེ་བ་འདོན་པ་ལ་དགོས་པ་ཡིན་གསུངས་ནས། དབང་དང་གདམས་པ་ཁྱད་པར་ཅན་མང་བོ་གནང་བར་ཞལ་གྱིས་བཞེས་ཏེ་ཞེས་གནང་ངོ་།